ཕར་བརྒྱ་ནས་བརྒྱ་སོང་མ་ཐག་ཏུ་ཚུར་ག་དུས་སོང་གི་རེད་ཟེར། ད་རིང་ཤོས་ལ་ཞག་བཞི་དང་ཞག་གསུམ་དུ་ཕྱེད་ཀ་ལས་ཕར་རྒྱག་གི་མ་རེད། དེ་དྲན་པ་སོས་ཡོང་གི་རེད། དྲན་པ་ཚུར་སོས་ཡོང་བའི་གི་སྣང་བ་དང་པོ་ཚུར་འབྱུང་ས་ནས་བཟུང་དེ་ལ་དེ་བར་དོ་གི་སྣང་བ་ཐམས་ཅད་ད་བར་དོ་ལས་ཟེར་དུས་བར་དོ་འོད་ལུས་ཟེར་གྱི་ད་དེ་དུས་གྲུབ་འགྲོ་གི་རེད། དེ་བར་དོ་གི་ལུས་ད་ཁྱད་ཆོས་ལྔ་ལྡན་གྱི་ཟེར་འདུག་གི་ཡོད་རེད་བ་ཡ། སྔོན་འབྱུང་སྲིད་པའི་ཤ་གཟུགས་ཅན། དབང་པོ་ཀུན་ཚང་ཐོགས་མེད་རྒྱུ། འོ་ད་ལས་ཀྱི་རྫུ་འཕྲུལ་ཤུགས་དང་ལྡན། མི་སྡུག་དེ་ནི་དྲི་ཟ་མཁན་དྲི་རང་ཟ་འདོད་ཀྱི་རྟོག་པ་ཅན་དེ་དྲི་ཟ་ཐུབ་མཁན་རོ་ནི་ཟ་མི་ཐུབ་མཁན་ཨེ་རེད། དེ་འདྲ་གི་ལུས་ཀྱི་འོད་ལུས་ཀྱི་དེ་གི་དབང་པོ་ཀུན་ཚང་ཡོད་མ་རེད་དེ་ཚང་བསྡད་པ་ནང་བཞིན་ཅན་གྱི། འོ་ད་དེ་འདྲའི་ཅིག་གི་ཁྱད་ཆོས་དང་ལྡན་སྐབས་དེ་ལུས་ཀྱི་སྣང་བ་གྲུབ་འགྲོ་རེད། དེ་སྣང་བ་གྲུབ་པ་དེ་ནས་བཟུང་སྟེ་བར་དོའི་ཞག་དང་པོ་ཞག་གཉིས་པ་ཞག་གསུམ་པ་ཟེར་ནས་དེ་ནས་མར་བརྩི་འགྲོ་རྒྱུ་ཅིག་འོ་དེ་འདྲ་རེད་ཟེར་ནས། འོ་ད་དེ་སྐད་ཆ་རེད། དེ་ནི་ད་དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ང་རང་ཚོ་གི་ལུགས་སྲོལ་ལམ་ལུགས་དེ་ཚོ་ཐམས་ཅད་སྤྱིར་བཏང་འདྲ་མི་འདྲ་ལུང་པ་རེ་ལུགས་སྲོལ་རེ་ཡོད་འདུག་རེད་དེ། ཕལ་ཆེ་བ་ཐམས་ཅད་དེ་ཞག་པོ་གསུམ་གི་བར་དུ་ད་བརྒྱ་དེ་ཡོད་ཆོག་ཞེས་ཨེ་རེད། བརྒྱ་ཨེ་ཡོད་མི་ཡོད་མི་ཤེས། ཅི་ཤེས་མ་རེད། ད་ལྟ་དེ་རེད། ད་ག་ཚོད་ཡུན་རིང་པོ་རྒྱག་ན་ཡང་ཞག་གསུམ་དང་ཕྱེད་ཀ་ལས་ཕར་རྒྱག་གི་མ་རེད། བརྒྱ་སོང་རེད། བརྒྱ་སོང་འོང་དུས་དེ་ཆོས་ཉམས་ལེན་ཡོད་མི་ཐམས་ཅད་འདྲ་ན་ད་ང་གང་ན་སླེབས་འདུག་ད་བར་དོའི་སྣང་བ་རེད་འདུག་བར་དོའི་སྣང་བ་ཞག་དང་པོ་འདི་རེད། བར་དོའི་སྣང་བ་ཞག་དང་པོའི་གི་སྐབས་སུ་ང་ཡར་གྲོལ་བ་བྱེད་པའི་གི་དེ་གོ་སྐབས་ཡག་ཤོས་དེ་རྒྱུ་ག་རེ་ཡོད་རྐྱེན་ག་རེ་ཡོད། བར་དོ་གི་ཞག་དང་པོའི་སྐབས་སུ་གྲོལ་མ་ཐུབ་ན་ཞག་གཉིས་པའི་སྐབས་སུ་གྲོལ་རྒྱུ་ཆོད་པའི་རྒྱུ་རྐྱེན་གོ་སྐབས་ཅི་ཡོད་དེ་ཉམས་ལེན་ཅན་གྱི་གང་ཟག་ཐམས་ཅད་ཤེས་རེད། དེ་ཉམས་ལེན་འདྲ་པོ་སེམས་ལྟ་སྒོམ་འདི་ལ་བླ་མས་འོང་མ་ལྷ་སློབ་མས་འོང་མ་སྦྱོང་ཨེ་ཤེས་མི་ཤེས་ཀྱི་དོན་གང་ཡང་མ་དགོས་པའི་ས་རྒྱ་མི་ས་ཆ་མི་ཡོད་དུ་རྒྱུ་མི་འཆང་ས་ཆ་མི་མཁའ་འགྲོ་ཨ་ཙ་མ། འོ་ད་ཆགས་མེད་རིན་པོ་ཆེ་གསུངས་པར་ད་ཨ་ཤ་ཀ་ཨ་ཤ་ཀ་ད་རྒྱུ་ཉམས་རྒྱུ་འདྲ་གང་ཡང་མེད་མཁན་གྱི་མི་ནང་སླེབས་སོང་དེ་ཧ་གོ་མ་རེད། ད་ང་ཅི་རེད་སོང་། ང་ཤི་ཡིན་དུ་མ་ཤི་པ་ཡང་ཧ་གོ་གི་མ་རེད། ཚུར་བལྟས་ན་ནི་ཚང་མ་མཐོང་བསྡད་གི་རེད། མ་ཤི་པ་ལྟ་བུ་ཅན་གྱི་ཞིག་ག་ན་དྲན་ཡོང་ན་དྲན་ས་དེ་ན་སླེབས་ཚར་རེད། ཁོར་ཁོར་འདི་མི་སླེབས་འདུག་རྒྱུ་ཅན་དེ་གི་ང་རང་ཚོ་གི་ཤ་རོགས་ཀྱི་ཕུང་པོ་འདི་གི་ཐོག་འདུག་གི་ར། སེམས་ལྟ་སྒོམ་འདུག་ཚུལ་སླེབས་གི་མ་རེད། ཨ་མི་རི་ཀ་དྲན་ན་ཨ་མི་རི་ཀ་ལུས་དེ་སླེབས་ཐུབ་གི་མི་འདུག་བ། ད་འོད་ལུས་སྐབས་སུ་དེ་ནི་ལུས་དེ་ཐོག་འདུག་ས་དང་ཤ་རོགས་གདོས་བཅས་ཕུང་པོ་རོ་ཞིག་ཕ་གིར་གཡུག་ཚར་དུས་གང་ལ་ཁོ་རིག་པ་རྒྱན་དུ་བོས་པའི་འོད་ལུས་ཀྱི་ཁོ་རང་ཡིན་སྣང་ཤར། ང་རང་རང་ལུས་ཡོད་སྣང་ཤར་འདུག་གི། དབང་པོ་ཀུན་ཚང་དུ་ཡོད་སྣང་ཤར་གི་ཡོད་རེད། ག་རེ་བྱས་ན། ཕར་བལྟས་ན་མཐོང་དུ་སྣང་གི་སྣང་བ་འཆར་གི་རེད། ཅི་བཤད་ཚད་ཐམས་ཅད་གོ་བདེ་བའི་སྣང་བ་འཆར་དུས་དབང་པོ་ཚང་བསྡད་མཁན་འདྲ་ཅིག་ཡོད་རེད། དེ་དོན་ངོ་མའི་ཐོག་ནས་དབང་པོ་གཟུགས་ཅན་ཐོགས་པ་དང་བཅས་པ་དང་གཟུགས་ཅན་ཐོགས་བཅས་རྩ་ནས་ཡོད་མ་རེད། དེ་མེད་ཚར་དུས་སེམས་ཀྱི་གང་ན་དྲན་ན་དེ་ན་སླེབས་ཚར་རེད། དྲན་ས་དེ་ན་སླེབས་ཚར་རེད། འོ་ད་དེ་འདྲའི་ཞིག་ཏུ་ད་ཁོ་འཁྲུལ་འདུག་གི། ད་འཁྲུལ་བ་རྐྱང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 ་རུ་ཤ་ཚ་འཁྲུལ་བ། འཁྲུལ་བའི་རྗེས་སུ་འགྲོ་ཚར་ནས་བཟུང་སྟེ་ད་འཁྲུལ་སྣང་གི་འཁོར་བ་ཡར་མཐོ་སར་འགྲོ་ན་ལྷ་དང་མི་ལ་སོགས་པ་གི་དེ་ལས་ཀྱི་ཡར་ཁ་བཞོ་ཐུབ་དགོས་ཀྱི་ཡོད་རེད། འོ་ད་འཁྲུལ་སྣང་དེ་གི་བག་ཆགས་ངན་པ་དང་སྡིག་པ་ཆེན་པོ་ཅིག་ཁ་བཞོ་སོང་ན་ད་ངན་སོང་སོང་ཐུབ་མ་ཐུབ་བྱེད་པའི་མ་འཁྲུལ་བའི་ལམ་དེ་ད་བླ་མས་བསྟན་པའི་གདམས་པ་མེད། རང་གི་ཉམས་རྒྱུ་ཡང་མེད། བླ་མས་བསྟན་པའི་གདམས་པ་ཡོད་ཀྱང་རང་གི་ཉམས་རྒྱུ་གི་མི་འདང་ཚར་དུས་ནུས་པས་མི་འདང་ཚར་དུས་གང་ཡང་དེ་དུས་ཁ་ལག་ལེན་དེ་ཐེབས་གི་མ་རེད། དེ་ཅི་སྐྱེ་ཡི་གང་ཡིན་སྣང་བ་འཆར་བསྡད་ན་ཡང་། ཕ་གི་གི་རྒྱལ་བ་རིགས་ལྔ་གི་སྣང་བ་ཐམས་ཅད་རང་ཡར་དག་པ་ཞིང་ཁམས་ལ་ཡར་འདྲེན་བྱེད་སྤྱོད་པའི་གི་རྒྱུ་དང་རྐྱེན་ལ་སོགས་པ་ཤར་རུང་གི་དེ་ཤར་མར་འཁྲུལ་བྱེད་སྤྱོད་པའི་རྐྱེན་ཆགས། དེ་ལ་འཇིགས་སྐྲག་བྱེད། སྐྲག་སྣང་ཤར། རང་ལ་གནོད་མཁན་གྱི་ཡིན་སྣང་ཤར། ཕན་མཁན་དེ་ལ་གནོད་མཁན་དུ་དེ་ང་རང་ཚོ་གི་འཇིག་རྟེན་གྱི་ཁ་དཔེ་ཡོད་ཨེ་མི་ལྟ། བསོད་ཟད་དྲིན་ཆེན་ལ་བྲོས། ཚེ་འདས་ལུག་ལ་ནི་འགྲོ་ཟེར་ཨེ་མི་ལྟ། དེ་མི་བསོད་ཟད་དེ་ཚོ་ཕན་ཐོགས་ལྡན་གྱི་དྲིན་ཆེན་དེ་ཚོ་ལ་དེ་ཚོ་ཁ་གཏད་གཅོག་རེ་དགོས། དྲིན་ཆེན་དེ་ཚོ་ཐམས་ཅད་ལ་དྲིན་ལན་ལོག་འཇལ་བྱེད། ཕན་ཐོགས་མཁན་ཅིག་ཡོད་དགོས་པ་དེ་ངོ་རྟགས་གདོང་རྗེས་ཤིག་དགྲ་ཡ་བཟང་དུ་མི་བྱེད། དེ་ཚོ་ཐམས་ཅད་དེ་བསོད་ཟད་དྲིན་ཆེན་ལ་བྲོས་ཟེར་རེད། ཚེ་འདས་ལུག་ལ་ལ་འགྲོ་ཟེར། རང་ལུས་ཀྱི་ཕན་ཐོགས་པའི་ལྷ་ལ་འགྲོ་བྲོས། དེ་རྣམས་ཐམས་ཅད་ཤ་ཤོག་མ་ཚུར་བཤད་ན་ཡང་དེའི་གནོད་འོང་སྣང་ཁ་དེ་ལ་རིང་སུ་བྲོས། རིང་དུ་བྲོས། ཇེ་བྲོས་བྲོས་ཤིང་འགྲོ་དུས་ཇེ་ཟག་ཟག་རེད། དེ་ཡ་ང་བའི་གཡང་ས་སོང་ཟེར་དུས་སྐབས་ལ་ཡ་ང་བའི་ཞེ་སྡང་གི་རྒྱུ་བྱས་ན་དམྱལ་བ་ལ་ཟག་འགྲོ་རེད། བྲོས་ས་ནས་ཡ་ང་བའི་གི་གཡང་ས་གཉིས་པ་འདོད་ཆགས་སེར་སྣ་ལས་གྲུབ་པའི་ཡི་དྭགས་ལ་དེ་ཟག་འགྲོ་རེད། འོ་དེ་ནི་གཏི་མུག་གི་རྒྱུ་རྐྱེན་བྱས་པ་ལ་གཡང་ས་ལ་ཟག་སོང་ན་ནི་དུད་འགྲོ་རེད་འགྲོ་རེད། དུད་འགྲོའི་གནས་སུ་སྐྱེ་འགྲོ་རེད། དེ་ལྟ་བུའི་ཡ་ང་བའི་གཡང་ས་གསུམ་ལ་འགྲོ། འཇིགས་པའི་དགྲ་བཞི་ཕན་པའི་གི་དགྲ་རེ་དེ་ཡོད་ན་ཡང་གཏི་མུག་གི་རང་ས་རང་གི་དགྲ་རྣམས་ཐམས་ཅད་རང་དགྲ་མ་ཤེས། འོད་རྣམས་ཐམས་ཅད་རང་འོད་མ་ཤེས། ཟས་རྣམས་ཐམས་ཅད་རང་ཟས་མ་ཤེས། གཅིག་འཁྲུལ་འགྲོ་དུས་དེ་རང་ལ་གནོད་བྱེད་རྐྱང་རྐྱང་ཡིན་སྣང་ག་དེ་ལས་བྲོས་དེ་ལས་བྲོས། འོ་ད་ཕ་གི་གི་དུད་འགྲོ་འདྲ་གི་སྣང་བ་འདི་ཕན་བདེ་ང་ལ་ཕན་ཐོགས་ས་དེ་ན་ཅིག་འགྲོ་སྟངས་བྱས་ན་དུད་འགྲོའི་མངལ་དུ་ཚུད་ནས་དུད་འགྲོའི་ལུས་ལེན་འགྲོ་བུ། འོ་ད་ཡི་དྭགས་འབྱུང་པོ་འདྲ་གི་ཨེ་འདྲས་ཀྱི་འཇམ་པོ་འདྲ་གི་འདུག་ཤ་ཚ་མོ་འདྲ་གི་ཨེ་འདྲས་ང་ཕན་གྱི་ཐོགས་ས་ཨེ་རེད་བསམ་དེ་ཕུ་ཅ་ཅ་འཕྲིན་འཕྲིན་འདྲ་ཅིག་དང་ཡི་དྭགས་ཡུལ་དུ་སྐྱེས་ཚར་འགྲོ་ཤེས་དྲི་ཁ་གྲོངས་འགྲོ་རེད། འོ་དམྱལ་བ་ བ་པ་གི་སྣང་བ་དེ་རང་གི་ལས་སྣང་དེ་ཡི་སད་བསགས་བཞག་པའི་གི་ལས་ཀྱི་སྣང་བ་དང་མཐུན་འོང་དུས་སྒང་ལ་ཨེ་འདྲའི་ཕན་གྱི་ཐོགས་ས་ཨེ་རེད་བསམ་པའི་ཚོར་སྣང་འདྲ་ཅིག་སྐྱེས་འོང་ན། དེ་ན་ཕར་ཕྱོགས་ཕྱོགས་གཅིག་ཏུ་དམྱལ་བ་སླེབས་འགྲོ་རྒྱུ་འདྲ་དེ་འདྲ་རེད། ཡར་དྲང་མཁན་ཐམས་ཅད་མར་གནོན་མཁན་རེད་འགྲོ་འགྲོ། འོ་ད་ཡ་གི་གི་འཕོ་འདེབས་བྱེད་མཁན་ལམ་སྟོན་བྱེད་མཁན་ཞེ་དགུ་བླ་མ་འདྲ་བོ་ཅིག་བསྟེན་མཁན་ཞིག་དེ་ལ་སྔོན་མ་སྐུར་འདེབས་བྱས་ཚར་མཁན་ལོག་ལྟ་བྱས་ཚར་རྒྱུ་ཁྱད་པར་དམ་ཚིག་ཉམས་ཚར་བའི་བླ་མ་དེ་སོགས་ཅིག་དང་དེ་ནི་གདུང་བ་དགྲ་བྱས་ནས། ད་ཁོ་གི་གནོད་བྱེད་གྱུར་པའི་དགྲ་བོ་དེ་དེ་རིང་ཨེ་ན་སླེབས་བསྡད་གི་བསམ་ནས་དེ་དང་ཉེ་བ་ཙམ་ཡང་མི་བྱེད་པ་ཇེ་བྲོས་བྲོས་ཇེ་བྲོས་བྲོས་བྱས་དེ་གི་རྐྱེན་བྱས་ནས་ངན་སོང་གསུམ་ལ་ཇེ་ལྷུང་ལྷུང་རེད། དམྱལ་བ་མནར་མེད་ལ་སོགས་པ་ལ་ལྷུང་ཟད་བྱེད་འགྲོ་རེད་ཟེར། དེ་དམ་ཚིག་ཟེར་མི་དེ་མ་ཉམས་པ་ཅིག་མ་དམ་ཚིག་ཟེར་ལྷད་ཤོར་ཚར་ཚོད་དེ་འཕོ་འདེབས་བླ་མ་ཅི་ལྟར་བཟང་ཀྱང་དམ་སེལ་ཤོར་ཚར་མཁན་དེ་ལ་ཕན་ཐོགས་གི་མ་རེད་ཟེར་ནས་དེ་བཤད་འདུག་གི། གནད་འགག་དེ་སོགས་ཐམས་ཅད་ཐུག་བསྡད་པ་འོ་དེ་འདྲ་རེད། འོ་དེ་སོགས་ཐམས་ཅད་ཀྱི་གནད་འགག་ལ་ཐུག་བསྡད་ཡོད་པ་ཡིན་དུས། དེ་ད་ཞག་པོ་གསུམ་གྱི་བར་དུ་སྒུག་ནས་དེ་བར་དུ་ལ་ད་གསོན་རིགས་འདྲ་པོ་བཟོ་རིགས་ཤི་མེད་པའི་བཟོ་འདྲ་བྱས་ནས་མང་ཆེ་ས་གི་ལུགས་སྲོལ་དེ་ལ་དེ་དབང་གནང་། ད་ཀུན་རིག་གི་དབང་གནང་རྒྱུ་ཡོད་ན་འདྲ། ད་ཅི་འདྲ་ཚེ་འདས་ཐམས་ཅད་ལ་ཅི་ག་ཟེར་དགོས་རེད། ངན་སོང་སྦྱོང་བྱེད་ཀྱི་དང་འབྲེལ་དགོས་པའི་གི་དབང་རྣམས་མང་པོ་བཟོ། མི་འཁྲུགས་པ་ཡི་དབང་གནང་ན་ཆོག་གི། སྤྱན་རས་གཟིགས་ཀྱི་དབང་གནང་རྒྱུ་ལ་བོ་དོ་འོད་དཔག་མེད་བདེ་བ་ཅན་གྱི་དབང་གནང་རྒྱུ་ལ་སོགས་པ་ཨ་རིག་དེ་འདྲ་དབང་གནང་། གསོན་རིགས་འདྲ་བོ་བྱེད། ཁོ་ཤི་མེད་པ་འདྲ་བོ་ཅིག་བྱེད། ད་ཁོ་རང་ཤི་བ་ཤེས་ན་འདྲ་མི་ཤེས་ན་འདྲ་སྟེ། མདོར་ན་དྲན་པ་སོས་ནས་ད་ཞག་པོ་གསུམ་དེ་ཞིག་གི་རྗེས་སུ་ལ་དེ་ཁོ་རང་ད་དྲན་པ་སོས་ཚར། དེ་བར་དོའི་སྣང་བ་འཆར་འོང་དུས་ད་དེ་ནས་ཡར་དེ་རྗེས་ནས་འགོ་བཙུགས་ནས་ད་ཁོ་རང་ལ་ཕན་པའི་གི་ཤི་ཆོས་སྒྲུབ་ཟེར་ནས། འོ་ད་ཞག་49་འདྲ་བོ་འགོ་དེ་དུས་བཙུགས་པའི་གི་ལུགས་སྲོལ་དེ་འདྲ་ཡོད་རེད། འོ་དེ་49་ཕྱི་མ་དང་ནང་མ་ཚང་རེད་ཟེར་འགྲོ་དུས་སྒང་ལ་ད་དེ་49་ངོ་མ་བརྩི་སྟངས་དེ་བདུན་ཕྲག་རྣམ་པ་བདུན་བརྩི་དགོས་རེད། བདུན་ཕྲག་བདུན་པོ་བརྩི་འགྲོ་དེ་ལ་ཞག་པོ་དུ་རེད་དེ་གཅིག་གཉིས་གསུམ་ཞག་མ་བདུན་ཚང་ནས་བདུན་ཚིགས་གཅིག་རེད། ཡང་བདུན་གཉིས་19་ཚང་ནས་གཅིག་རེད་ཟེར། དེ་འདྲ་བྱས་ནས་བརྩི་འགྲོ་མཁན་དེ་འདྲ་འདུག་དེ་ནོར་གི་ཡོད་རེད་གོ། དེ་འདྲའི་བཟོ་རྒྱུ་རྩ་ནས་ཡོད་མ་རེད། བརྩིས་བཞག་ན་ཞག་མ་བརྒྱད་པ་དེ་རེད་དུ་ཡོད་རེད་དེ། ཁོ་གི་བདུན་ཕྲག་ངོ་མ་དེ་བདུན་ཚིགས་དེ་ཤི་ཚིགས་དེ་ཤི་གཟའ་ག་རེ་ཟིན་འདུག་དེ་བལྟ་དགོས་རེད། འཆི་གཟའ། འཆི་གཟའ་ཟེར་དེ་གཟའ་ཉི་མ་ཉི་སྐར་དེ་རེད། ཤི་ཡོད་ན་གཟའ་ཉི་མ་དེ་ངོས་ཟིན་སྟངས་ལ་ད་དེ་རིང་ཁ་སང་ཡང་ནོར་འགྲོ་གི་འདུག་གནའ་སྔ་མོ་ང་རང་ཚོ་གི་རྩིས་ཡིག་དེ་སོགས་ཐམས་ཅད་ནང་ལ་འདི་གསུངས་འདུག་གོ་ན། ད་སྒྲོན་མེ་གི་འོད་མ་ཡིན་པ། ཉི་མ་ཟླ་བའི་གི་འོད་ལ་མ་བརྟེན་པ། གློག་སྤར་རྒྱུ་ལ་སོགས་པ་དེ་འདྲའི་མ་ཡིན་པ། ཞོགས་ཀ་ཐོ་རེངས་སྐབས་སུ། ཐོ་རེངས་སྐབས་ཟེར་དུས་ད་ཆུ་ཚོད་4་པ་5་པའི་སྐབས་སུ་འོད་ཀྱི་ཤར་སྣང་གཞན་ལ་མ་ལྟོས་པར་ཉི་འོད་ཀྱི་རྟ་ལ་བརྟེན་ནས་རང་གི་ལག་པའི་དཀྱིལ་ལ་ཡི་གེ་ལག་ཡིག་ཡོད་དགོས་པ་ཐམས་ཅད་རང་བྱུང་གིས་ཤེས་ཐུབ་མཁན། མཐོང་ཐུབ་མཁན་འདྲ་བོ་དེ་འདྲའི་རེད་འོང་བའི་སྐབས་དེ་དུས་ད་ཞག་པོ་ཡིན་ན་དེ་དུས་བརྗེ་འགྲོ་གི་རེད། ལོ་ཟླ་ཡིན་ན་དེ་དུས་བརྗེ་དགོས་ཡོད་རེད། ལོ་གསར་པ་རྟ་ལོ་འདྲ་བོ་རྟ་ལོ་ཡིན་སོང་ནོ། རྟ་ལུག་ལོ་ལ་ཕར་འགྲོ་དུས་སྒང་ལ་ལོ་ཟླ་རྟ་དེ་བཞིན་ལུག་ཟླ་ལུག་ལ་ཕར་རྩིས་སྤྲོད་བྱེད་པའི་གི་དུས་ཚོད་འདྲ་བོ་དེ་ཞོགས་ཀའི་ཐོ་རེངས་སྐབས་སུ་བརྩི་འདུག་གི་ཡོད་རེད། དེ་ང་རང་ཚོ་གི་ཞག་པོ་ཡིན་ན་ཡང་དཔེར་ན་དེ་རིང་གཟའ་ཉི་མ་ཡིན། སང་ཉིན་ཟླ་བ་རེད་དེ་ཡོད་ན། དེ་རིང་གི་གཟའ་ཟླ་དེ་གི་མེ་གིས་ཟིན་བསྡད་པ། ག་རེ་ཟེར་ཉི་མ་གིས་ཟིན་བསྡད་པ་དེ་སོང་། དེ་གི་ཟླ་བ་ལ་ཕར་རྩིས་སྤྲོད་བྱས་པ། གང་ཉིད་བརྗེ་ལེན་སྤྲད་པ་དེ་སང་ཉིན་ཞོགས་ཀའི་ཐོ་རེངས་ཀྱི་སྐབས་སུ་སོང་ནས་དེ་འདྲའི་གསུང་གི་ཡོད་རེད་བ། ཞག་པོ་མཚམས་མཚམས་དེ་དེ་དུས་ཚུན་ཆོད་ལྟ་དགོས་གི་རེད། སང་ཉིན་ཞོགས་ཀའི་ཐོ་རེངས་ཞག་ཆུ་ཚོད་འདྲ་པོ་མ་སོང་ན་ཆུ་ཚོད་3་པ་4་པ་གི་སྔོན་ཙམ་ཤི་སོང་ན། འོ་ད་དེ་རིང་གཟའ་ཉི་མ་ལ་ཤི་སོང་ཟེར་ནས་ཤི་གཟའ་དེ་འཆི་གཟའ་ཉི་མས་ཟིན་པ་ཟེར་ནས་འོ་དེ་ལྟ་དགོས་རེད། མ་གཏོགས་དེ་མ་འཁྲུལ་མ་གཏོགས། ཡང་དཔེར་ན་དེ་རིང་ཁ་སང་ཆུ་ཚོད་ལྟ་བུ་སོང་ན་གཏོང་དགོས་པ་དེ་དགོང་དག་མཚན་མོའི་གི་ཆུ་ཚོད་12་ཏག་ཏག་དེ་ལ་དེ་ནས་གཟའ་ཉི་མ་དེ་ཕར་གཟའ་ཟླ་བ་ལ་འགྱུར། འོ་ད་དེ་ཆུ་ཚོད་12་ཕར་བརྒལ་ཚར་ནས་བཟུང་སྟེ་གཟའ་ཟླ་བ་བརྩི་འགྲོ་དགོས་རེད། ད་དེ་ག་ད་ལྟ་ཡེ་ཤུ་ཚང་གི་འགྲོ་ལུགས་མཐུན་པའི་གི་ཚན་རིག་གི་རིག་པ་དང་ད་དེ་ཆུ་ཚོད་ཀྱི་འགྲོ་སྟངས་རེད་མ་གཏོགས་སྤྱོད་པའི་རྩིས་ཡིག་ཡང་དུ་མཐོང་གི་ཡོད་མ་རེད། དེ་ཆུ་ཚོད་ལྟོས་དགོས་ན་དོ་རིང་ཆུ་ཚོད་12་ཚུན་ཆོད་ལ་ཤི་སོང་ན་ནི་ད་དེ་རིང་གཟའ་གིས་ཟིན་པ་ཟེར་བརྩི་འདུག་རྒྱུ་འདྲ་བོ་དང་། ཆུ་ཚོད་12་ཀྱི་རྗེས་སུ་ཕར་བཞི་ཚར་དང་པོ་གཉིས་ཀྱི་བར་ལ་ཤི་འོང་ན་ནི་ད་ལྟ་སང་ཉིན་གྱི་རྗེས་འཆི་གཟའ་རེད་ཟེར་དེ་འདྲ་བརྩི་བསྡད་མི་འདུག་དེ་ཚོ་མ་ནོར་བ་གལ་ཆེན་པོ་བྱེད་དགོས་རེད། དེ་ཚོ་ཐམས་ཅད་དེང་དུས་ཀྱི་ཆུ་ཚོད་ལག་སྐད་སྐད་ཀྱི་ཆུ་ཚོད་འདིའི་འགྲོ་སྟངས་དེ་ཤེས་ཤོག་གསུང་རྒྱུ་རེད་མ་གཏོགས་སྤྱོད་པའི་གི་དཔེ་ད་གཟའ་ཉི་མ་གི་ཉི་མས་ཟིན་པའི་གི་གཟའ་ཉི་གཟའ་དེ་དང་། སང་ཉིན་གྱི་གཟའ་ཟླ་བ་ལ་ཕར་རྩིས་སྤྲོད་ཞིག་གཟའ་ཟླ་བས་འཆི་གཟའ་ཟླ་བས་ཟིན་པའི་གི་དུས་ཚོད་འདྲ་པོ་དང་དེ་སང་ཉིན་ཐོ་རེངས་བར་དུ་རེད། ཐོ་རེངས་ཟེར་དུས་ཆུ་ཚོད་4་པ་5་པ་བར་དུ་སོང་ནས་གཏོང་གང་ན་འགྲིག་གི་རེད། ད་སང་ཉིན་ཆུ་ཚོད་3་པ་4་པ་ཚུན་ཆོད་ཀྱི་གཟའ་ཉི་མ་བརྩི་རྒྱུ་འདྲ་པོ་ཅིག་དེ་ཕན་ཆོད་རེད་སོང་ན་ད་གཟའ་དེ་ནང་ཤ་བཅག་ཚར་ཡོང་འདྲ་སེ་ཆ་རྒྱུག་ཚར་ཆུ་ཚོད་5་པ་6་པ་6་པ་ཚར་7་པ་དེ་འདྲའི་ཤི་སོང་བ་ཡིན་ན་དེ་སང་ཉིན་གྱི་འཆི་གཟའ་ཟླ་བ་འདྲ་ཅིག་ཡིན་ཁོག་བྱས་ན་འཆི་གཟའ་ཟླ་བས་ཟིན་པ་ཟེར་འོ་དེ་འདྲའི་བརྩི་དགོས་ཀྱི་ཡོད་རེད། འོ་ད་འཆི་གཟའ་ཟླ་བས་ཟིན་ཏེ་ཡོད་ན་གཟའ་ཟླ་བ་ག་དུས་རེད་པ་དེ་དུ་བཏོན་ནས་དེ་ང་རང་ཚོ་གི་བདུན་ཚིགས་ཀྱི་ད་མཆོད་པ་ཆེ་བ་བཏོན་རྒྱུ་གནས་འདྲེན་ཆེ་བ་བྱེད་རྒྱུ་ལ་སོགས་པ་ཚོགས་དེ་དུས་བཟོ་འདུག་དགོས་ཀྱི་ཡོད་ར། དེ་དུ་གཏུག་དགོས་ཀྱི་ཡོད་རེད། དེ་རྒྱུ་མཚན་ཅི་རེད་དགོས་ཟེར་ན། ཁོ་རང་བདུན་ཚིགས་རེ་གི་དུས་སུ་འཆི་བྱུང་གི་སྡུག་བསྔལ་རེ་མྱོང་གི་ཡོད་རེད་ད། འཆི་བྱུང་གི་སྡུག་བསྔལ་ཟེར་ཡ་དེ། ཁོ་རང་གི་ཚོར་སྣང་གཅིག་ལ་བཤད་དགོས་རྒྱུ་ཅན་གྱི་རེད་མ་གཏོགས་སྤྱིར་བཏང་གི་མི་གཅིག་སྐྱེས་ན་སྐྱེ་བའི་དུས་ཚོད་གཅིག་རེད་མ་གཏོགས་སྐྱེ་བ་གཉིས་པ་སྐྱེ་རྒྱུ་མ་རེད། དཔེར་ན་བྱ་སྒོང་སྐྱེས་འདྲ་གྱི་ནི་སྐྱེ་བ་རྣམ་པ་གཉིས། དང་པོ་སྒོ་ང་མ་ལས་སྐྱེ་དགོས་རེད། དེ་ནས་སྒོ་ངའི་ནང་ལས་ཕྲུ་གུ་སྐྱེ་དགོས། སྐྱེ་བ་རྣམ་པ་གཉིས་བརྗོད་དགོས་རེད་བ། ང་ཚོ་ང་སྐྱེས་པ་ཐམས་ཅད་སྐྱེ་བ་གཅིག་མ་གཏོགས་ཅིག་ཐེངས་མ་གཉིས་སུ་སྐྱེ་རྒྱུ་ཡོད་མ་རེད། དེ་མེད་པ་ནང་གི་ཕར་ཤི་ན་ཤི་ན་ཤི་བོ་གཅིག་རེད་མ་གཏོགས་ཐེངས་མ་གཉིས་ཨ་ཤི་ཡོང་ཤི་ཟེར་ཤི་རྒྱུ་ཡོད་མ་རེད། ཤི་བོ་གཅིག་རེད་དེ། ཡིན་ན་ཁོ་རང་གི་ཚོར་སྣང་དེ། རང་གི་འཆི་བའི་གི་དུས་ཚོད་དང་འཆི་ས་དེ་ག་དུས་ཀྱི་ཤར་འོང་བ་དེ་དང་མཉམ་དུ་ཡང་བསྐྱར་ཁ་ཚང་ཤི་བའི་གི་སྡུག་བསྔལ་དང་། ཤི་བ་དང་པོ་སྐབས་སུ་འཇིགས་སྐྲག་ག་རེ་བྱུང་གི་ཡོད་པ། ཚོར་སྣང་ག་རེ་བྱུང་གི་ཡོད་པ། འོ་ད་དེ་ལྟ་བུའི་གི་སྡུག་བསྔལ་དེ་ཡང་བསྐྱར་གཅིག་ཡང་བསྐྱར་གཅིག་ཡང་བསྐྱར་གཅིག་དེ་འཆི་ས་རེ་རེ་ཤར་འོང་དུས་གང་ལ་ཁོ་ལ་སྡུག་བསྔལ་གི་དེ་ཚོར་བ་ཆེ་བ་རེ་རེ་བྱུང་འདུག་གི་ཡོད་རེད། དམིགས་བསལ་གྱི་ཁ་ཚང་དང་པོ་ཤི་སོང་བའི་གི་ཤི་སྣང་འདྲ་བོ་དེ་དེ་སྣང་བ་འཆར་བ་རེད་མ་གཏོགས་ཁོ་ཡང་བསྐྱར་ཡང་བསྐྱར་ཤི་རྒྱུ་ཅི་ཡོད་མ། ཤི་རྒྱུ་ཚར་གཅིག་ཡོད་པ་ཤི་ཚར་བ། ཡིན་ན་ཁོ་རང་ཚོར་སྣང་གི་སྡུག་བསྔལ་ཆེ་བ་ཅིག་དེ་དུས་འཆི་ས་ཕོག་པའི་སྐབས་སུ་བྱུང་བསྡད་པ་ཡིན་དུས་དེའི་སྡུག་བསྔལ་མྱོང་བཞིན་པའི་སྐབས་སུ་དེ་གནས་འདྲེན་ཁྱད་པར་ཅིག་བྱེད། ངོ་སྤྲོད་ཁྱད་པར་ཅིག་བྱས་ན་ཁོ་ལ་ཕན་ཐོགས་ཆེ་གི་རེད་ཟེར། ཁོ་ལ་སྡུག་བསྔལ་ཆེ་བའི་སྐབས་སུ། དེ་རང་རང་དེ་ཆེ་བ་དེ་བཟོ་དགོས་ཀྱི་ཡོད་པའི་རྒྱུ་མཚན་དེ་ལ་བརྟེན། ད་དེ་རིང་ང་ཚོ་ཅིག་ཤི་ཚིག་ཡིན་ཟེར་ཟེར་འདྲ་བོ་དང་བདུན་ཚིག་ཡིན་ཟེར་བའི་སྐབས་སུ་དེ་བླ་མ་ཡང་མང་རུ་བླ་མ་ཡང་འཇིགས་རུ་འདྲ་བོ་ཅིག་གི་ཁོ་རང་དད་པ་ཡོད་ས་དང་ད་ཡུལ་ཁམས་དེ་གི་རྩ་བའི་བླ་མ་གཙུག་གི་ནོར་བུ་ཅི་ཡོད་གང་ཡོད་ཐམས་ཅད་དེ་ཨེ་ལེན་མི་ལེན་ལྟ་འདུག་གི་རྒྱུ་མཚན་དེ་རེད། དེ་གཉིས་དུས་ཚོད་དེ་ཐུག་འདུག་དགོས་ཀྱི་ཡོད་རེད། དེ་བརྩི་འགྲོ་དུས་ད་དེ་འདྲའི་བྱས་ནས་འཆི་ས་དེ་སྐོར་ར་རྣམ་པ་བདུན་ཕོག་ཚར་དུས་ད་བདུན་བདུན་49་འདྲ་བོ་དེ་ཞག་བདུན་དེ་བྱས་ན་དེ་རེད་འགྲོ་དགོས་རེད། ད་དེ་ནས་49་ནང་མ་ཚང་ཟེར་རེད། ཞག་49་ནང་མ་ཚང་རྒྱུ་དེ་འཆི་ས་དང་པོ་ཟེར་བ་དེ་ནས་བཟུང་སྟེ་འཆི་ས་ཐེངས་མ་བདུན་འཁོར་ཚར་དུས་49་ནང་མ་ཚང་ཚར་རེད། ད་49་ཕྱི་མ་ཤི་འཕོས་ཞེས་ཟེར་བ་དེ་ད་ཞག་པོ་བདུན་པོ། དང་པོའི་གི་འཆི་ས་དེ་ནས་བཟུང་སྟེ་ཞག་གསུམ་དུ་ཞིག་གི་བར་དུ་རྒྱ་བསྡད་ཡོད་གང་ཆེད་དུ་དེ་ཞག་གསུམ་དུ་ཤི་འཕོས་ནས་དེ་ཞག་པ་གསུམ་གྱི་མཚམས་ནས་དེ་ནས་ཡ་ཀར་ཤི་ཕྱོགས་འདྲ་བོ་དེ་གསར་དུ་འགོ་བཙུགས་པ་ཡིན་དུས་དེ་རྗེས་མ་དེ་ལ་ཡང་49་ཕྱི་མ་ཟེར་བདུན་བདུན་49་རེད་ཚར་བའི་རྗེས་སུ་ཡང་བསྐྱར་ཉི་མ་གསུམ་གྱི་བར་དུ་ལ། དེ་ནས་ཡང་49་འོ་གི་ཆོ་ག་མུ་མཐུད་ནས་འདོན་རྒྱུ་ལ་སོགས་པ་འོ་དེ་སོགས་ཐམས་ཅད་བྱེད་པའི་ལུགས་སྲོལ་ཡོད་རེད། བྱེད་དགོས་པའི་རྒྱུ་མཚན་དེ་དེ་རེད་དེ་རེད། ད་ཞག་པོ་གསུམ་ལ་དང་པོ་བརྒྱ་གསུངས་པའི་གི་སྐད་ཆ་རེད། དེ་བརྒྱ་ལས་ཡར་སོང་བསྡད་ཡོད་རེད་དེ། ཡིན་ན་ཡང་འཆི་བྱུང་གི་སྡུག་བསྔལ་བྱུང་རྒྱུ་དེ་ནི་ཁོའི་འཆི་ས་དེ་ག་དུས་ཤར་བ་དེ་དུས་རེད་མ་གཏོགས་དེ་ནི་འཆི་བྱུང་གི་སྡུག་བསྔལ་བྱུང་རྒྱུ་དེ་ལ། ཞག་པོ་གསུམ་སྤོ་རྒྱུ་རྩ་ནས་ཡོད་མ་རེད་གི། དེ་ནི་འཁྲུལ་རྒྱུ་ནོར་རྒྱུ་རྩ་ནས་ཡོད་མ་རེད་མ་གཏོགས་ཡང་དེ་འཁྲུལ་སོང་ན་དཔེ་གསར་རེད། འོ་དེ་བདུན་ཚིགས་བདུན་ཚིགས་བཟོ་རྒྱུ་དེ་འཆི་ས་ག་དུས་ཤི་བ་དེ་རང་ལ་དེ་བཟོ་དགོས་རྒྱུ་ཅིག་འོ་གནད་འགག་དེ་རེད། འོ་ད་དེ་འདྲའི་ཅིག་གི་རྒྱུ་མཚན་ཡིན་པའི་རྒྱུ་མཚན་ཅིག་དེ་རེད་བཤད་དགོས་རྒྱུ་ཅན་གྱི་རེད། སྤྱིར་བཏང་མདོ་རྒྱུད་མན་ངག་དང་མཐུན་པ་ཅིག་ནས་དེ་ཡ་ཚེ་འདས་ཐམས་ཅད་དེ་ཤི་བ་ཐག་ནས་བཟུང་དེ་ལ་ཞག་གསུམ་ཞག་གསུམ་དུ་ཤི་གི་བར་དོ་ལ་རྒྱག་གི་རེད་ཟེར་བ་དེ་དེ་འདྲའི་རེད། དེ་ཞག་གསུམ་དུ་བར་དོ་ལ་རྒྱག་འགྲོ་བའི་ཁྱབ་པ་ཡོད་རེད་ཟེར་ན་ཁྱབ་པ་རྩ་ནས་མེད་རྒྱུ། འོ་ད་ད་གིན་གོང་ནས་གསལ་བཤད་བྱས་ནས་ཞུས་ཚར་རྒྱུ་འདྲ་བོ་གི་དོན་དག་འོ་དེ་རེད་ཟེར་རྒྱུ། འོ་ད་ཁྱེད་ལ་ཕར་གསལ་བཤད་བྱེད་རྒྱུ་ད་དྲི་བ་གཉིས་པའི་གི་ལན་དེ་དེ་ཙམ་གི་ཐུགས་རྗེ་བྱས་ན་དེ་ཆོག་འདུག་རེད། འོ་དེ་རེད། འོ་ད་དེ་གི་ཞག་པོ་གསུམ་གི་ཞག་49་ནང་མ་ཙམ་ཕྱི་མ་ཟེར་སྤོས་དགོས་པའི་རྒྱུ་མཚན་ཡང་གནད་འགག་དེ་འདྲའི་ཐུག་དེ་རེད། དེ་སོགས་ཐམས་ཅད་ཞག་49་ཕྱི་མ་དང་ཕྱི་ནང་གཉིས་བརྩི་དང་མི་བརྩི་གི་འོ་ཡུལ་ཁམས་རེ་རེ་ལ་ལུང་པ་རེ་རེ་ལ་དར་སྲོལ་རེ་རེ་ལོ་རྒྱུས་རེ་ཡོད་དེ་རེད། ལོ་རྒྱུས་ལུགས་སྲོལ་ཡོད་དགག་པ་ཐམས་ཅད་ཀྱི་ཁུངས་དེ་སོགས་ཐམས་ཅད་ཐུག་གནད་འགག་དེ་སོགས་ལ་ཐུག་བསྡད་པ་ཅན་གྱི་དོན་དག་དེ་རེད། དེ་ནི་ཐམས་ཅད་ཡང་དེ་རྒྱུད་དང་མཐུན་པ་བྱས་ནས་དེ་ཞག་གསུམ་སྤོས་ན་ཡང་རྒྱུད་དང་མཐུན་པ་དུ་བྱས་འགྲོ་དགོས་རྒྱུ་ཅན། གནད་འགག་དང་མཐུན་པ་མགོ་ཚོས་པའི་ཐོག་ནས་ཨེ་རེད། ཞག་གསུམ་མ་སྤོས་ན་ཡང་གནད་འགག་དང་མཐུན་པའི་ཐོག་ནས་དེ་འགྲོ་དགོས་རྒྱུ་ཅན་དེ་འདྲ་བྱས་དགོས་རྒྱུ་ཅན། འོ་དེ་གལ་ཆེན་པོ་གཅིག་དེ་རེད། འོ་ད་དེའི་ཐོག་ནས་དྲི་བ་གཉིས་པ་དེ་གི་ལན་དེ་བྱས། དེ་དྲི་བ་གསུམ་པ་གཅིག་གི་ད། བོད་ནས་མི་ཤི་འགྲོ་དུས་ཕལ་ཆེར་མདོ་འདོན་གྱི་འདུག་རྒྱ་གར་བལ་ཡུལ་ཕྱོགས་ནས་ཅི་འདོན་གྱི་མི་འདུག་དེ་མདོ་འདོན་དགོས་རྒྱུ་མཚན་ཅི་རེད་ཟེར་འདྲ་བོ། ཨོ་ད་དེ་འདྲའི་དྲི་བ་ཅིག་ཡིན་ས་རེད། ད་དེ་ཤི་བོ་ཐམས་ཅད་མདོ་འདོན་དགོས་འདུག་མི་འདུག་ཟེར་རྒྱུ་ཅན་དེ་ད་ཅི་གོང་བཤད་པ་དེ་རེད། མདོར་ན་ཚེ་འདས་དེ་ཚེ་ལས་འདས་མ་ཐག་ཏུ་ལ་སྡིག་ཅན་དམྱལ་བ་ལ་སྐྱེ་འགྲོ་བོ་དང་ཡི་དྭགས་འབྱུང་པོ་ལ་སྐྱེ་ཤོར་མཁན་གྱི་དེ་འདྲའི་ཅིག་ཨ་མི་རེད། སྡིག་ཅན་གྱི་གང་ཟག་དེ་སོགས་ཐམས་ཅད་ཤི་མ་ཐག་ཏུ་ད་མདོ་འདོན་དགོས་རེད་འདུག་དེ་སུ་མདོ་འདོན་དགོས་རེད་ཟེར་ན་ཁོ་འདྲེ་ལ་འགྱུར་སོང་རྒྱུ། འདྲེ་ལ་འགྱུར་མི་བཅུག་ནས་དེ་ཁོ་ཚུར་བཀུག་བཀུག་པ་བྱས་པ་ལ་ད་བྱམས་པོ་གཅིག་དང་འཇམ་པོ་གཅིག་དང་ག་རེ་ཟེར་དགོས་རེད། ད་ཞི་རྒྱས་དབང་དྲག་འཕྲིན་ལས་དང་ཞི་བའི་ལས་རྐྱང་རྐྱང་ཁོ་འདུལ་ཐུབ་པའི་ངེས་པ་ཡོད་མ་རེད་གོ། ཁོ་འདུལ་དགོས་རྒྱུ་ཅན་དེ་ལ་དེ་དཔེར་ན་ང་རང་ཚོ་གི་ཨུ་མི་ཡོད། རྐུན་མ་དང་ཇག་པ་དྲག་པོ་དེ་སོགས་ཐམས་ཅད་འཇམ་པོའི་ཚར་བཅད་ད་རྩ་ནས་ཡོད་མ་རེད། དྲག་པོའི་སྒོ་ནས་ཚར་བཅད་ཁོ་ནས་བཟང་པོ་ཅིག་བྱས་ཡག་པོ་ཅིག་བཟོ་ཚུལ་མི་ཡག་པོ་ཅིག་བཟོ་བ་བྱེད་པ་བཟོ་དགོས་གི་ཨུ་མི་ཡོད། དེ་ཕ་མ་བཟང་པོ་དེ་སོགས་ཐམས་ཅད་ཀྱི་འཇམ་པོ་རྐྱང་རྐྱང་དགོས་སྣང་ཤར་ནས་འཇམ་པོ་ཞིག་བུ་རྒྱུད་ཐམས་ཅད་ཅི་གང་མི་ལོ་བའི་རྐུ་མ་བཟོ་ཇག་པ་བཟོ་ཧེ་རུ་ཀ་བའི་དཔའ་བོ་ཆེ་བཟོ་དགའ་གི་མང་པོ་ཅིག་ཡོད་རེད་བ། དེ་རིང་ཁ་སང་འདུག་བ་ཡ། བླ་མ་བླ་ཆེན་ཐམས་ཅད་ཀྱི་སྤྲུལ་སྐུ་ཡང་སྲིད་དེ་སོགས་དེ་འདྲའི་བཟོ་རྒྱག་གི་འདུག་བ། རེད་འགྲོ་གི་འདུག་བ། དེ་ནི་བཛྲ་ས་ཏྭ་ཧོ་དེ། དེ་ནང་ཐམས་ཅད་ཐབས་ལ་མཁས་པ་ཞིག་དགོས་རེད། ཐབས་ཀྱིས་མ་འདང་གསུངས་པའི་རྒྱུ་མཚན་ཐབས་ཤེས་ཀྱིས་མི་འདང་ས་ནི་དེ་ཕ་མ་ཐབས་ཤེས་ཀྱིས་མི་འདང་ས་ནི་བུ་རྒྱུད་འཕྲོ་བརླག་གཏོང་བཞག་མཁན། དགེ་རྒན་ཐབས་ཤེས་ཀྱིས་མི་འདང་ས་ནི་བུ་རྒྱུད་འཕྲོ་བརླག་གཏོང་བཞག་མཁན། མི་ཧེ་རུ་ཀ་པ་དཔའ་བོ་ཆེ་རྐུ་མ་ཇག་པ་བཟོ་བཞག་མི་ཆེ་དེ་དེ་འདྲ་རེད། མང་པོ་རེད་འགྲོ་གི་ཡོད་རེད། དེ་ཐབས་ཤེས་ཀྱིས་འདང་ལྡན་མཁན་ནི་སུ་རེད། སངས་རྒྱས་ཐམས་ཅད་རེད། སངས་རྒྱས་ཐམས་ཅད་ལ་སེམས་ཅན་ལ་ཕན་ཐོགས་རྒྱུ་ཅན་དེ་ཡག་ཤོས་དགོས་ཤོས་དེ་རེད། ཕན་ཐོགས་སྒྲུབ་རྒྱུ་ངོ་མ་དེ་སངས་རྒྱས་ཀུན་གྱི་ད་ལས་ཀ་ཐམས་ཅད་ཀྱི་གཙོ་བོ་དེ་རེད་བ་ཡ། ད་ལས་ཀ་བྱེད་རྒྱུ་བརྒྱ་བརྒྱ་སྟོང་སྟོང་ཡོད་རེད་དེ། ཡོད་ཚད་ཐམས་ཅད་ནང་གཞན་ལ་ཕན་པ་སྒྲུབ་རྒྱུ་ཅན་དེ་ལས་ཐམས་ཅད་ནང་གི་གཙོ་བོ་དེ་རེད། མཆོག་ཏུ་གྱུར་པ་དེ་སངས་རྒྱས་འཕྲིན་ལས་ཟེར་རྒྱུ་དེ་རེད། སངས་རྒྱས་ཀྱི་འཕྲིན་ལས། འོ་དེ་བསམ་པ་ཐམས་ཅད་ཀྱི་ནང་མཆོག་ཏུ་གྱུར་པ་དེ་གཞན་ཕན་གྱི་བསམ་པ་ཡིན་ཟེར་གྱི་ཡོད་པ་ཡང་ང་རང་ཚོ་ཐེག་པ་ཆེན་པོའི་ཆོས་སྡེ་པ་ཅིག་ཡིན་ཚར་ནས་བཟུང་སྟེ་ཡིན་ཀྱང་འདྲ་མིན་ཀྱང་འདྲ་སྟེ། དེ་བསམ་པ་ཐམས་ཅད་ཀྱི་ནང་མཆོག་ཏུ་གྱུར་པ་དེ་གཞན་ཕན་གྱི་བསམ་པ་རེད། ལས་ཐམས་ཅད་ཀྱི་བྱ་བ་ཐམས་ཅད་ཀྱི་ནང་མཆོག་ཏུ་གྱུར་པ་དེ་གཞན་ཕན་གྱི་བྱ་བ་དེ་རེད། དེ་གཞན་ལ་ཕན་པ་དེ་སྒྲུབ་དགོས་དུས་དེ་སྒྲུབ་པ་ཞེས་པའི་ལ་ཐབས་ཤེས་ཀྱི་དགོས་རེད། ཐབས་དང་ཤེས་རབ་ཀྱི། ཐབས་ཤེས་བསམ་གྱིས་མི་ཁྱབ་པ་ཡོད་རེད། ཚུར་དགོས་འདུག་ག་ན་ཞི་རྒྱས་དབང་དྲག་བཞི་གི་ནང་བསྡུས་བསྡད་ཡོད་རེད། དེ་ཞི་བ་གིས་འདུལ་ཐུབ་མཁན་དེ་ལ་ཞི་བ་གཅིག་བྱམས་སྐྱོང་གཅིག་འཇམ་པོ་རྐྱང་རྐྱང་གཅིག་ཏུ་ཁོ་ལ་ཕན་བཏགས་ཐུབ་ཀྱི་འདུག་ན་བྱམས་སྐྱོང་རྐྱང་རྐྱང་གི་གཅིག་ཏུ་དེ་ཡག་ཤོས་དེ་རེད་ད། དེ་ཁ་ཤས་བྱམས་སྐྱོང་གིས་ཕན་ཐོགས་ཐུབ་ཀྱི་མ་རེད། བུ་རྒྱུད་ཧེ་རུ་ཀ་པ་དཔའ་བོ་ཆེ་ཡོད་རེད། སློབ་མ་ཧེ་རུ་ཀ་པ་དཔའ་བོ་ཆེ་ག་ཚད་ཕར་བྱམས་སྐྱོང་བྱས་ན་ཚུར་སྡུག་རུ་སྡུག་རུ་འགྲོ་སྟངས་ཀྱི་དེ་གཅིག་རྐུ་མ་རེད་འགྲོ་གི་ཆེ། ཇག་པ་རེད་འགྲོ་མི་ཆེ། མི་བསད་རྟ་དེད་བྱེད་མི་ཆེ། དེ་རིང་ཁ་སང་ལྟ་རོགས་རེད་ཟེར་གི་མི་འདུག་ག་རང་མི་བསད་སྙིང་བྲོ་བྱུང་དེ་བསད་ག་ཡིན་ཟེར་ཡ་ཅིག་མ་གཏོགས་རྒྱུ་མཚན་སྣེ་གཅིག་རྟོགས་རྒྱུ་མེད། ཡུལ་ཁམས་ཐམས་ཅད་བསད་རྒྱུག་འགྲོ་མི་ཆེ། ཉེ་གི་སུན་ཆུ་སྒྲིལ་དེ་མཐའ་རང་ཐམས་ཅད་རང་བསད་རང་གི་བྱས་དེ་སྡུག་འགྲོ་ག་ཚོད་བསྟན་ཡོང་གི་དེ་སོགས་ཐམས་ཅད། བུ་བཟང་པོ་བྱེད་པ་དང་ཕན་བཏགས་པ་བྱེད་པའི་གི་ཕ་མའི་ཐབས་ཤེས་ཀྱིས་མ་འདང་། དགེ་བཤེས་དགེ་རྒན་ཐབས་ཤེས་ཀྱིས་མ་འདང་། རྒྱ་གར་ཕྲན་གྱི་ཐབས་ཤེས་ཀྱིས་མ་འདང་། ནོར་སོང་བ་ལ་བརྟེན་ནས་དེ་མི་ནོར་བ་ཅིག་མང་པོ་ཅིག་དེ་འདྲ་རེད་འགྲོ་གི་ཡོད་རེད། དེ་ག་ནས་རེད་ན་བྱུང་གི་རེད། ང་ཚོ་བོད་པའི་ནང་ལ་མང་པོ་དེ་རིགས་བྱུང་གི་ཡོད་རེད། ཤེས་ཤེས་སྤྲུལ་པའི་སྐུ་དེ་སོགས་ཐམས་ཅད་མང་པོ་ཅིག་འགྲོ་གི་ཨེ་མི་འདུག་དེ་རིགས་ཁ་སང་། དེ་སོགས་ཐམས་ཅད་དགེ་རྒན་གྱིས་མ་འཇོན་པ་རེད། ཕ་མས་མ་ཤེས་པ་རེད། དེ་བླ་མ་གིས་དེ་ཡིན་ན་གཞན་ཕན་ཁོ་ལ་སྒྲུབ་རྒྱུ་ཅན་དེ་གཙོ་བོ་དེ་ཕན་པ་སྒྲུབ་དགོས་པ་ཡིན་དུས་ཕན་པ་དེ་ག་རེ་སྒྲུབ་དགོས་ཀྱི་འདུག་ཡོད་གདུལ་བྱ་ཁོ་ལ་ག་རེ་འཛོམས་ཀྱི་འདུག་ཞི་བས་ཕན་བཏགས་ཐུབ་ས་རེད་ན་ཞི་བའི་གི་འཕྲིན་ལས་ཀྱིས་ཕན་བཏགས་ཐུབ་ཕན་ཐོགས་ཅིག་སྒྲུབ། ཞི་བས་ཕན་གྱི་མི་འདུག་ན་དྲག་པོ་ཚར་གཅོད་དགོས་ཀྱི་ན་ཚར་གཅོད་རང་གྱིས། ཕ་མ་བཟང་པོ་ཡིན་ན་དྲག་པོ་ཚར་གཅོད་དགོས་ན་བུ་རྒྱུད་ཚར་བཅད་ནས་བུ་རྒྱུད་དེ་བཟང་པོ་བཟོ་རྒྱུ། བོང་བུ་དེ་བུ་རྒྱུད་དེ་ཚད་དང་ལྡན་པའི་མི་བཟོ་རྒྱུ་ཅིག་བཟང་ངན་ཤེས་མཁན་ཐབས་ཤེས་ཤེས་མཁན་ཅིག་གི་བུ་རྒྱུད་བཟོ་མི་ཕན་ཐོགས་རྒྱུ་གཙོ་བོ་དེ་རེད་བ། དེ་བཟོ་དགོས་རེད། དེ་བཟོ་བའི་དོན་དུ་ལ་ཕ་མས་ཉི་མ་རེ་གི་རྡུང་ལྕག་བྱེད་དགོས་ན་རྡུང་རྒྱུ་རེད། རྒྱག་རྒྱུ་རེད། རྒྱག་རྡུང་རྐྱང་རྐྱང་སྤྲད་ནས་བུ་རྒྱུད་དེ་བཟང་པོ་ཐོན་ན་འོ་དགོས་ཀྱི་ཡོད་རེད། འོ་ད་རྒྱག་རྡུང་རྐྱང་རྐྱང་སྤྲད་ནས་དགེ་རྒན་དེ་སློབ་མ་དེ་བཟང་པོ་ཅིག་ཐོན་ན་འོ་དགོས་ཀྱི་ཡོད་རེད། དེ་ད་དྲག་པོ་ཚར་གཅོད་ཀྱི་ལས་མ་བྱས་ན་ཞི་བའི་ཐོག་ནས་རྩ་ནས་འདུལ་ཐབས་མེད་གསུངས་པའི་གི་འདྲེ་འབྱུང་པོ་དེ་སོགས་ཐམས་ཅད་ལ་ད་ཞི་བས་འདུལ་ཐུབ་ཀྱི་མ་རེད། དེ་དྲག་པོ་ཚར་གཅོད་ཀྱིས་འདུལ་དགོས་དུས་ག་ལ་ད་དེ་འདུལ་བྱེད་བཅུ་པ་ལ། དེ་ནས་ཐབས་ཤེས་རྣམ་པ་མང་པོ་ཡོད་པའི་ནང་ནས་ཞི་རྒྱས་དབང་དྲག་འཕྲིན་ལས་རྣམ་པ་བཞི་ཟེར་དེའི་ནང་ནས་ད་འདུལ་ཞི་འདུལ་ཟེར་རྒྱུ་བྱས་ཙང་ས་ཐམས་ཅད་མང་ཆེ་དེ་དྲག་པོ་ཚར་གཅོད་རེད། ཞི་དང་ཞི་འདུལ་ཟེར་བའི་བཀྲལ་རྒྱུ་ཡོད་རེད་དེ། ཞི་ཁྲོ་དམ་པ་རིགས་བརྒྱ་ཡི་དམ་བསྟེན་རྒྱབ་རྟེན་བྱས་ནས་བདག་བསྐྱེད་བླ་མ་རྡོ་རྗེ་སློབ་དཔོན་ཚད་ལྡན་ཅིག་གིས་ལས་བྱེད་ལས་བྱ་བ་བྱེད། དེ་གི་རྒྱབ་རྟེན་དེ་སོགས་ཐམས་ཅད་དེ་རྒྱལ་བ་ཞི་ཁྲོའི་ལྷ་ཚོགས་ཐམས་ཅད་བྱས་ནས་ཞི་འདུལ་ཟེར་ནས་བཀྲལ་རྒྱུ་ཡོད་རེད། དེའི་སྟོབས་ཀྱི་སྒོ་ནས་ཐབས་ཤེས་སྣ་ཚོགས་སྒོ་ནས་ཁོ་འདྲེ་འབྱུང་པོ་ལ་འཇོམས་མི་བཅུག་ནས་ཚེ་རྣམ་པར་ཤེས་པ་ཚུར་བཀུག་དེ་ལ་ངོ་སྤྲོད་བྱས་ཆོས་བཤད། ཉན་ན་ཉན་མ་ཉན་ས་བཙལ་ན་ད་ཅི་བསད་པ་སྲོག་ནང་གི་དང་དགྲ་བགེགས་དགྲ་ནང་པ་དེ་འདྲ་ཡོད་ན་ཚན་པ་གསུམ་ལྡན་སྒོ་ནས་དགྲ་རྒྱག་རྒྱུ་བྱས་དེ་སོགས་ཐམས་ཅད་འདུལ་ཚད་ལྡན་འགྲོ་བ་དེ་རེད། དགྲ་བགེགས་ཚར་གཅོད་ཟེར་རྒྱུ་བྱས་དེ་སོགས་ཐམས་ཅད་དགྲ་བགེགས་བསྒྲལ་བ་ཟེར་ནས་བཤད་ཀྱི་རེད། དྲག་པོ་ཚར་གཅོད་ཀྱི་ལས་ཚར་བཅད་ཚུར་འདུལ་ཟེར་གྱི་ཡོད་རེད་བ། ནང་པའི་ཁོ་འདྲེ་འབྱུང་པོ་ལ་སྐྱེ་བ་ལེན་མི་བཅུག་ནས་དེ་ལས་ཚུར་འདུལ་ནས་ཕན་ཐོགས་སྒྲུབ་དགོས་རྒྱུ་ཅིག་དེ་རེད། དམྱལ་བ་དང་ཡི་དྭགས་དེ་ཚོ་ལ་སྐྱེ་མི་བཅུག་ནས་ཡར་འདུལ་དགོས་རྒྱུ་ཅིག་དེ་རེད། དེའི་ཆེད་དུ་འདུལ་དགོས་པ་རེད། འོ་དེ་མང་ཆེ་ཚད་དེ་འདུལ་ཟེར་ཡ་དེ་དྲག་པོའི་འཕྲིན་ལས་ཅིག་རེད། དེ་ཡོད་དེ་རྒྱབ་རྟེན་གྱི་དེ་ཡི་དམ་དེ་ལ་ཡོད་དེ་དྲག་པོ་དེ་བསྟེན་དགོས་རེད། ད་བཀའ་བརྒྱད་ཀྱི་དྲེགས་འདུལ་མཛད་ཟེར་འདྲ་ཧེ་རུ་ཀ་དཀར་པོ་དཔའ་བོ་ཆེ་རྣམ་པ་བརྒྱད། ད་བཀའ་བརྒྱད་ཡི་དམ་བསྟེན་ནས་སྒྲུབ་པ་བཀའ་བརྒྱད་ཀྱི་རྒྱབ་རྟེན་ལ་བརྟེན་ནས་འདུལ་རྒྱུ་ཡོད་རེད། བཀའ་བརྒྱད་དྲེགས་འདུལ་མཛད་ཟེར་འདྲ་ཨེ་རེད། འོ་དེ་ནང་གི་གཅིག་གི་ད་ག་རེ་ཟེར་དགོས་རེད། ཕུར་པ་ལྕགས་འདུལ་མཛད་ཟེར་འདྲ་ཡི་དམ་རྡོ་རྗེ་ཕུར་པ་ལ་བརྟེན་ནས་ཡང་ལྕགས་འདུལ་བྱས་ནས་འདུལ་རྒྱུ་ཡོད་རེད་ཨེ་རེད། ཞི་ཁྲོ་དམ་པ་རིགས་བརྒྱ་རྒྱབ་རྟེན་བྱས་ནས་ཞི་འདུལ་ཟེར་ནས་འདུལ་རྒྱུ་ཡོད་རེད་ཨེ་རེད། འོ་དེ་ནང་གི་ད་དེ་སྟོང་ཉིད་རྟོགས་པའི་ལྟ་བ་གི་གདེང་བྱས། གཞན་ཕན་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱིས་ཀུན་ནས་བསླངས་པའི་སྟོབས་ཀྱི་སྒོ་ནས་དེ་གཅོད་འདུལ་ཟེར་ནས་གཅོད་ལ་བརྟེན་ནས་ཡང་དེ་འདུལ་རྒྱུ་ཡོད་རེད། ཨེ་རེད། དེ་རིགས་ཀྱི་ད་འདུལ་བྱེད་རྣམ་པ་བཞི་ཟེར་ནས་ད་གཅོད་འདུལ་ཞི་འདུལ་ཕུར་པ་ལྕགས་འདུལ་བཀའ་བརྒྱད་དྲེགས་འདུལ་མཛད་ཟེར་འདྲ། འོ་དེ་སོགས་ཐམས་ཅད་ལ་འདུལ་བྱེད་ཁ་སྤྲོད་བྱེད། རབ་ཏུ་བྱུང་ན་ད་དེ་འདྲའི་གི་ཤི་བོ་ལས་ངན་པ་དེ་འདྲའི་འདྲ་པོ་དང་འདྲེ་འབྱུང་པོ་སྐྱེ་འཁྲུག་པའི་གི་དེ་ཉེན་ཁ་ཡོད་བསྡད་པ་དེ་སོགས་ཐམས་ཅད་ལ་འདུལ་བྱེད་ཁ་སྤྲོད་བྱས་ནས་བྱ། འདུལ་བྱེད་ཁ་སྤྲོད་དུས་གཅིག་ལ་མ་ཆོད་ན་རིམ་པ་བཞིན་དུ་བྱེད་སྒོའི་ནང་ལོགས་ལ་དེ་འདུལ་བྱེད་རྣམ་པ་བཞི་དེ་རིམ་པ་བཞིན་དུ་ཆོད་རྒྱུ་བྱས་ནས་འོ་དེ་འདྲའི་ཞིག་འདུལ་རྒྱུ་ཡོད་རེད། ད་དེ་བྱ་དགོས་པའི་ཁྱབ་པ་ཡོད་ཟེར་ཁྱབ་པ་ཡོད་མ་རེད། ཁོ་འདྲེ་འབྱུང་པོར་སྐྱེ་བ་རྩ་ནས་ལེན་པའི་གི་དོགས་པ་རྩ་ནས་མེད་མཁན་དེ་སོགས་ཐམས་ཅད་བྱ་དགོས་མ་རེད། དེ་ཤེས་བྱམས་སྙིང་རྗེ་བྱང་ཆུབ་སེམས་རྒྱུད་ལ་ལྡན་བསྡད་པའི་ཆོས་དང་དམ་ཚིག་བསྲེ་ལྷད་མེད་དགག་རྒྱུ་ཅིག་སྒོམ་པ་ཉམས་ལེན་ཅི་ཡིན་ཡོད་བསྡད་པ་དེ་སོགས་ཐམས་ཅད་འདྲེ་འབྱུང་པོར་སྐྱེ་གི་མ་རེད་བ། དེ་བཞིན་སྐྱེ་མི་འགྲོ་དུས་དེ་འདུལ་བྱེད་བྱེད་པའི་འདུལ་ཡི་བྱ་དགོས་མ་རེད། འོ་དེ་དགོས་དང་མི་དགོས་དེ་དབྱེ་འབྱེད་ཤེས་དགོས་རེད། གཅིག་ན་དེ་རེད། རྒྱུ་མཚན་དེ་ལ་བརྟེན་ནས་ད་འདྲེ་འབྱུང་པོ་ལ་འགྱུར་འགྲོ་བའི་གི་དེ་ནི་གི་ཉེན་ཁ་ཅིག་སུ་རེད་ཟེར་ན་ཤི་ལུགས་ལ་རག་ལས་བསྡད་པའི་མང་པོ་རང་གི་ཤི་ལུགས། ད་ཤི་ལུགས་ཟེར་རྒྱུ་དེ་སྨད་ཤི་གྲུ་ཤི་རེད་གསུངས་པ་ཞིག་དེ་སོགས་ཐམས་ཅད། འོ་ད་དེ་སོགས་ཐམས་ཅད་རྫ་མགོ་གཡང་མགོ་ལ་མར་ཟག་གསུང་རྒྱུ་དེ་འདྲའི་ཡོད་རེད། ཆུ་ཁོལ་གསུང་རྒྱུ་དེ་འདྲའི་ཡོད་ནི་རེད། འབྱུང་བ་བཞི་གི་མེ་གིས་ཚིག་གསུང་རྒྱུ་དེ་འདྲའི་ཡོད་ནི་རེད། ཁྱད་པར་དུ་ཡོད་ད་ཅི་ཕ་སྤུན་ནང་མི་བྱེད་དགོས་པ་འདྲ་བོ་དང་ཅི་མི་གིས་མི་བསད་རེས་བྱེད་དགོས་པ་དམག་ལ་འགྲོ་ད་རེས་ཁ་སང་དམག་ག་ཚོད་ཤི་གི་འདུག་བསད་ཚད་དང་ད་འདི་སོགས་ཐམས་ཅད་ཕལ་ཆེ་ཚད་འདྲེ་འབྱུང་པོ་ལ་འགྱུར་འགྲོ་རྒྱུ་100%འདྲ་བོ་ཅིག་རེད། 100%གི་ནང་ཁྱབ་པ་ཡོད་མེད་མི་ཤེས། དེ་རེད། ཕལ་ཆེ་ཚད་ཐམས་ཅད་འདྲེ་འབྱུང་། ད་དེ་འདྲ་འདྲ་པོ་སྨད་ཤི་གྲུ་ཤི་རེད། མི་གིས་བསད་གསུང་རྒྱུ། དམག་ལ་སོང་ནས་བསད་གསུང་རྒྱུ། གཅན་གཟན་གདུག་པ་ཅན་གྱི་ད་དེ་རིང་ཁ་སང་དྲེད་མོང་གིས་ཟ་རྒྱུ། སྟག་གཟིག་དོམ་དྲེད་ཀྱིས་དེ་རིང་ཟ་འགྲོ་རྒྱུ་ལ་སོགས་པ། ད་ང་རང་ཚོ་གི་ཡུལ་ཁམས་དག་པའི་ཞིང་གི་ཡིན་དུས་ཙང་ནས་དུག་སྦྲུལ་མཆེ་བ་ཅན་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་འཇིགས་པ་སྤྲང་མོ་མེད་རེད་བ། དེ་རྒྱ་གར་གཞན་དག་ཐམས་ཅད་ལ་སྟག་གཟིག་དང་དྲེད་མོང་གཅན་གཟན་གདུག་པ་ཅན་དུག་སྦྲུལ་ལ་སོགས་པ་དེ་སོགས་ཐམས་ཅད་འཇིགས་པ་ཡོད་ཡོད་པ་འདྲ་ཅིག་རེད། ད་ང་རང་ཚོ་བོད་ཀྱི་ཕྱོགས་ལ་དེ་སོགས་ཐམས་ཅད་ལ་ཧ་ལམ་ཚོ་དག་པའི་གི་ཡུལ་ཁམས་དག་པ་ཅན་གྱི་དག་པའི་ཞིང་གི་ཡིན་ཟེར་འདུག་རྒྱུ་དེ་རྒྱུ་མཚན་མང་པོ་ཅིག་ཡོད་རེད། ད་དེ་རིང་ཁ་སང་དྲེད་མོང་གི་གནོད་པ་འདྲ་ཏོག་ཙམ་ཡོད་གི་འདུག་ད་དེ་སོགས་ཐམས་ཅད་འདྲ་གྲུ་ཤི་རེད་སོང་བ། དེ་སོགས་ཐམས་ཅད་དཔེ་མ་སྲིད་ཉེན་ཁ་ཆེན་པོ་རེད་ཟེར་ནས་ཤི་མ་ཐག་ཏུ་ལ་བར་དོར་འགྲོ་ཚེ་ཕྱི་མ་སྐྱེ་བ་ཡག་པོ་ལེན་མི་ཐུབ་ནས། འོ་ད་ཅི་འཁྲུལ་སྣང་དྲག་པོའི་སྟོབས་ཀྱིས་མགོ་འདྲེ་འབྱུང་པོར་སྐྱེ་འགྲོ་རྒྱུ་དེ་སོགས་ཐམས་ཅད་ལ་ཉེན་ཁ་ཡོད་ནི་རེད་ཟེར། དེ་འདྲའི་གྲུ་ཤི་འདྲ་པོ་སྨད་ཤི་གྲུ་ཤི་དེ་འདྲའི་རིགས་སུ་ཐམས་ཅད་ལ་ཡིན་གཅིག་མིན་གཅིག་གི་འདུལ། འདུལ་གྱི་ཁ་སྤྲོད་འདུལ་གྱི་རིམ་པ་བཞིན་དུ་མ་ཆོད་པ་ཡིན་ན་ཡང་ཁྱད་པར་དུ་ད་ཅི་འདུལ་རེ་རེ་གཉིས་རེ་ཚར་དུ་ཨུ་ཕུ་མ་བསྟན་ན་དེ་ཉེན་ཁ་ཡོད་ནི་རེད་ཟེར་འདུག་རྒྱུ་ཅན་གྱི་དོན་དག་དེ་སོགས་རེད། དེ་སོགས་ཐམས་ཅད་འདྲ་བས་ན་སྨད་ཤི་གྲུ་ཤི་རིགས་སུ་ཐམས་ཅད་ལ་བྱ་དགོས་ཀྱི་ཡོད་པ་འོ་དེ་འདྲ་རེད་འདུག་དེ་རྒྱུ་མཚན་ཅི་བ་རེད་དགོས་ཟེར་ན། སྤྱིར་དམ་པའི་ཆོས་ལ་ལྷ་ཆོས་ལ་ཅི་ཉམས་ལེན་ཡོད་པ་དང་མེད་པའང་གལ་ཆེན་པོ་ཅན་གྱི་རེད། སྔོན་ཆད་ཀྱི་ས་བོན་ག་རེ་བཏབ་དགོས་པའི་འབྲས་བུ་མ་འོངས་པའི་འབྲས་བུ་དེ་དེ་ལ་སྐྱེ་གི་རེད། དམྱལ་བ་སྐྱེ་བའི་ས་བོན་བཏབ་ན་དམྱལ་བ་ལ་སྐྱེ་གི་རེད། ཡི་དྭགས་ལ་སྐྱེ་བའི་ས་བོན་རང་གིས་བཏབ་དགོས་ན་འབྲས་བུ་ཡི་དྭགས་སྐྱེ་གི་རེད། དུད་འགྲོ་ལ་སྐྱེ་བའི་ས་བོན་བཏབ་ཚར་ན་ཡང་འབྲས་བུ་དུད་འགྲོ་སྐྱེ་རྐྱང་རེད། མི་ལ་སྐྱེ་བའི་གི་ས་བོན་བཟང་པོ་བཏབ་དགོས་ན་མི་བཟང་པོ་ཅིག་ལ་ཆོས་འབྲེལ་གཏན་མ་བྱས་ན་ཁོ་སྐྱེ་ཡོང་གི་རེད། རེད་དེ་ལས་རྒྱུ་འབྲས་ཆོས་ཉིད་བདེན་པ་བསླུ་བ་མེད་པ་ཡིན་པའི་རྒྱུ་མཚན་གྱིས་ཟེར་ནས་འོ་དེ་བཤད་གི་ཡོད་རེད་དེ། ཡིན་ན་ཡང་སྐྱེ་བ་ད་ལྟ་མཚམས་ནས་ང་ཡི་དྭགས་སྐྱེ་བའི་གི་ས་བོན་བཏབ་དགོས་ཡོད། དུད་འགྲོ་སྐྱེ་བའི་ས་བོན་བཏབ་དགོས་ཡོད་ན་ཡང་། ཚེ་འདི་འཕོས་མ་ཐག་ཏུ་ཡི་དྭགས་སྐྱེ་འགྲོ་བའི་ཁྱབ་པ་ཡོད་རེད་ངེས་པ་རེད་ཟེར། དེ་སྐྱེ་བའི་ཁྱབ་པ་ངེས་པ་ཡོད་མ་རེད་བ། དེ་དེ་རང་ལ་གང་ལ་རག་ལས་རེད་ཟེར་དུས་གང་ལ་ཡང་རྐྱེན་གྱི་ཁ་བསྒྱུར་གྱི་རྐྱེན་ལ་རག་ལས་ཀྱི་རེད་ཟེར། རྐྱེན་དེ་སོགས་ཐམས་ཅད་ཀྱི་ནང་ནས་ད་བཤད་ཚོད་རྩ་ནས་ཡོད་མ་རེད། རྐྱེན་མང་པོ་ཅིག་རེད་དེ། དེའི་ནང་ནས་འཆི་ཁ་མཚམས་སྦྱོར་གྱི་རྐྱེན་དེ་རྒྱུ་རྐྱེན་ཟེར་རྒྱུ་དེ་དཔེ་མ་སྲིད་གལ་ཆེན་པོ་རེད་དེ། འཆི་ཁ། སྲོག་དེ་མར་ཆད་ནས་འཆི་བའི་དུས་ཚོད་དེ་ལ་འཇིགས་སྐྲག་མེད་པ། ཞེ་སྡང་མེད་པ། ཆགས་ཞེན་ལ་སོགས་པའི་འདོད་ཆགས་ཀྱི་ཆགས་ཞེན་རྒྱུད་ཆགས་པ། གཉེན་ཉེ་འབྲེལ་དུ་ད་ཤུལ་དུ་ལུས་པའི་བཟའ་ཟླ་ཚེ་རོགས་དཔང་པོ་རྒྱུ་གཉེན་ཉེ་འབྲེལ་ལ་སོགས་པ་མཁྱེན་བཟའ་སོགས་དེ་སོགས་ལ་ཞེན་ཆགས་འདྲ་པོ་དེ་འདྲའི་གི་དེ་ཞེན་ཆགས་ཀྱི་དེ་ནི་ཤེད་ཤེད་ཀ་ལ་ཚེ་སྲོག་ཁ་བྲལ་ནས་ཤི་སོང་རྒྱུ་འདྲ་པོ། ཞེ་སྡང་ཤེད་ཤེད་ཀ་ལ་ཚེ་སྲོག་ཁ་བྲལ་སོང་རྒྱུ་འདྲ་པོ། ལུས་སེམས་ཁ་བྲལ་སོང་དེ་སོགས་ཐམས་ཅད་དུ་ད་འཆི་ཁའི་མཚམས་སྦྱོར་ཟེར་དུས་གང་ལ་དེ་འདྲའི་བཤད་སོང་ན། དུས་ནམ་རྒྱུན་ཆུ་བྱམས་སྙིང་རྗེ་ཅན་གྱི་ཡིན་ན་ཡང་འཆི་ཁའི་མཚམས་སྦྱོར་དེ་ཞེ་སྡང་རྐྱང་རྐྱང་གི་འབར་བཞིན་པའི་སྐབས་སུ་ཤི་ན་དེ་དམྱལ་བ་སྐྱེ་རྒྱུ་གི་དཔེ་མ་སྲིད་ཞིག་འོ་ད་གར་སེ་གར་ཉེན་ཁ་ཚ་པོ་རེད་ཟེར་རྒྱུ་འདྲ་པོ། དུས་ནམ་རྒྱུན་བྱམས་སྙིང་རྗེ་བྱང་ཆུབ་སེམས་དང་ལྡན་པའི་གང་ཟག་ཅིག་ཡིན་ན་ཡང་འཆི་ཁའི་མཚམས་སྦྱོར་དེ་ལ་ད་ཞེན་ཆགས་ཆེན་པོ་ཅིག་བཟའ་ཟླ་ཚེ་རོགས་དཔང་པོ་ཅིག་བསགས་པའི་རྒྱུ་ནོར་ལ་སོགས་པ་དེ་སོགས་ཐམས་ཅད་ཞེན་ཆགས་སྤྲང་མོ་ཅིག་ཤེད་བཞིན་པའི་མུར་ནས་ཚེ་སྲོག་ཉིད་དུ་ཁ་བྲལ་ནས་ཤི་སོང་བ་ནི་འཆི་ཁའི་མཚམས་སྦྱོར་དེ་བྱས་ནས་ཡི་དྭགས་ལྷུང་བའི་གི་ཉེན་ཁ་ཆེན་པོ་རེད་ཟེར་རྒྱུ་འདྲ་པོ། དུས་ནམ་རྒྱུན་ཤེས་ཡོན་ཅན་དང་འཇོན་ཐང་ཅན་གྱི་མི་ཅིག་ཡིན་ན་འཆི་བཞིན་པའི་སྐབས་སུ་ལ་གཏི་མུག་མ་རིག་པ་ཅིག་གིས་དེ་ནས་མཚམས་བཞག་ནས་དེ་ཤི་སོང་བ་ཡིན་ན། དེའི་སྟོབས་ཀྱི་སྒོ་ནས་དེ་མཚམས་ཕྱི་མ་དེ་དུད་འགྲོ་ལམ་སང་བཞག་འགྲོ་བའི་ཉེན་ཁ་ཅིག་དཔེ་འདྲ་ཆེན་པོ། ཆེན་པོ་རེད་ཟེར་ནས། དེ་འཆི་ཁའི་མཚམས་སྦྱོར་གྱི་སེམས་པ་ཟེར་རྒྱུ་དཔེ་མ་སྲིད་གལ་ཆེན་པོ་རེད། རྒྱུ་མཚན་དེ་ལ་བརྟེན་ནས་དུས་ནམ་རྒྱུན་ཅིག་གདུག་རྩུབ་ཅན་ཁོང་ཁྲོ་ཅན་དེ་འདོད་ཆགས་ཅན་ཞེ་སྡང་ཅན་དེ་འདྲ་ཡིན་ན་ཡང་། ཤི་བཞིན་པའི་སྐབས་སུ་ལ་དད་པ་དག་སྣང་བདེ་བ་ཅན་ལ་སོགས་པ་ཡིད་ལ་བྱེད། དེ་ལ་གསོལ་འདེབས་སྨོན་ལམ་གཞན་ཕན་བྱམས་སྙིང་རྗེ་བྱང་ཆུབ་སེམས་དེ་འདྲའི་གི་དགེ་རྩ་གི་སེམས་སྦྱོང་བྱེད་བཞིན་དེ་མཚམས་སྦྱོར་བྱས་ནས་དེའི་ཐོག་ནས་ཤི་ཐུབ་ན། དུས་ནམ་རྒྱུན་སྡིག་ཅན་གྱི་གང་ཟག་ནི་སྐྱེ་བ་རྗེས་མ་ལམ་སང་དེ་ལ་དེ་ཡང་དད་པ་ཅན་དང་དམ་ཚིག་ཅན་གྱི་ལ་སོགས་པའི་ཆོས་ལྡན་གྱི་མི་ལུས་ལ་སོགས་པ་དེ་འདྲའི་ལ་ཡར་སྐྱེ་འོང་རྒྱུ་ཅན་གྱི་དེ་དཔེ་མ་སྲིད་ཀྱི་ཉེན་ཁ་ཚ་པོ་རེད། ཉེན་ཁ་ཚ་པོ་སེལ་དགོས་རེད། ད་རེ་བ་འདྲ་པོ་དེ་འདྲའི་རེད། འཆི་ཁའི་མཚམས་སྦྱོར་གྱི་སེམས་དེ་བཟང་ན་བཟང་པོ་ལ་སྐྱེ་བ་ལེན་རྒྱུ་གི་གོ་སྐབས་ཆེ་བ། འཆི་ཁའི་མཚམས་སྦྱོར་གྱི་དེར་གི་སེམས་པ་དེ་སེམས་པ་སྡུག་པོ་གཅིག་གི་མཚམས་སྦྱོར་ཤོར་ན་དེ་སྐྱེ་བ་རྗེས་མ་དེ་སྡུག་པོ་གཅིག་ལ་ལུས་ལེན་འགྲོ་རྒྱུ་གི་ཉེན་ཁ་ཆེ་བ། དེ་འདྲ་ཅན་གྱི་རག་ལས་ས་གི་རྐྱེན་གཙོ་བོ་དེ་འཆི་ཁའི་མཚམས་སྦྱོར་གྱི་ཤེས་པ་དེ་རེད་ཟེར་ནས། འོ་ད་མདོ་རྒྱུད་དེའི་ནང་ནས་མན་ངག་གི་སྐབས་སུ་དེ་མང་པོ་ཅིག་བཤད་བསྡད་རྒྱུ་ཅིག་གནད་འགག་དེ་ལ་ཐུག་བསྡད་ཡོད་རེད། དེ་ཡིན་དུས་ད་སྤྱིར་གྱི་གསལ་རིག་དགོས་དགའ་རྒྱུ་འདྲ་པོ། སྟག་གཟིག་དོམ་དྲེད་ཀྱི་ཟོས་དགའ་རྒྱུ། སྨན་ཤིང་གྲི་ཤིང་མཚོན་གྱིས་བསད་དགའ་རྒྱུ། གྲི་སྟ་རེ་རྒྱ་རེ་བཤད་དགོས། ད་དེ་སོགས་ཐམས་ཅད་དུས་ནམ་རྒྱུན་ཆོས་པ་ག་ཚོད་ཡིན་ནའང་འཆི་ཁའི་མཚམས་སྦྱོར་གྱི་ཞེ་སྡང་འབར་འབར་པ་དེར། ཅིག་ངས་ཁོ་ལ་དགྲ་ལན་ཅིག་འཕྲོད་དགོས་བསམ་པ་འདྲ་པོ་དེ་འདྲའི་གི་ཞེ་སྡང་གི་མཚམས་སྦྱོར་བྱས་འགྲོ་དུས། དེ་ནི་དེའི་སྟོབས་ཀྱིས་ཁོ་འགྲོ་འཇིམ་པོ་ལ་མ་ཤེས། དེ་གི་སྐྱེ་བ་སྔ་མ་ཁོ་གིས་ང་སྲོག་བཅད་སོང་དུས་དེ་གི་སྲོག་ལན་དེ་ཕར་ལེན་ཡ་བྱེད་པའི་ཆེད་དུ་དམིགས་པ་དེ་བཟུང་ནས་བྱེད་དུས། ད་གནོད་སྦྱིན་གདུག་པ་ཅན་དེ་འདྲའི་གི་ལུས་ལེན། ད་དེ་སངས་རྒྱས་དྲག་པོ་དེ་ཚོ་ཐམས་ཅད་ཀྱང་འདུལ་མི་ཐུབ་མཁན། དུས་དེ་ནི་ཐུབ་ཚད་ཐམས་ཅད་ཀྱི་སྲོག་བཅད་མཁན། བླ་བཅོམ་བླ་ལེན་མཁན། ཚེ་ལ་བརྐུ་སྲོག་ལ་འཇབ་བླ་ལ་བཅོམ་ནས་གནོད་སྦྱིན་ཐམས་ཅད་ཀྱི་ཐུབ་ཚད་ཐམས་ཅད་གནོད་པ་བྱེད་བསྡད་མཁན་དེ་འདྲའི་གི་འདྲེ་འབྱུང་པོ་ཅན་དེ་བཤད་འགྲོ་ཤོར་རྒྱུ་གི་རྒྱུ་མཚན་དེ་སོགས་ཐམས་ཅད་འཆི་ཁའི་མཚམས་སྦྱོར་ལ་རག་ལས་ནས་དེ་བྱུང་གི་ཡོད་རེད། དུས་ནམ་རྒྱུན་ཆོས་ལྡན་གྱི་གང་ཟག་ཅིག་ཡིན་ན་འཆི་ཁའི་མཚམས་སྦྱོར་ཞེ་སྡང་འབར་བཞིན་པ། འཇིགས་སྐྲག་སྐྱེ་བཞིན་པ་དེ་འདྲ་ཡིན་ན། དེ་དེ་བཞིན་དུ་འདྲེ་སྲིན་གདུག་པ་ཅན་དང་དམྱལ་བ་ལ་སོགས་པ་དང་ངན་སོང་གསུམ་ལ་སོགས་པ་དེ་སོགས་ལ་མར་སྐྱེ་ཤོར་གི་དེ་ཉེན་ཁ་དཔེ་ཚ་པོ་ཆེན་པོ་དེ་འདྲ་རེད། དེ་རེད། དེ་རྒྱུ་མཚན་དེ་ལ་བརྟེན་ནས་སྨན་ཤིང་གྲི་ཤིང་རི་མཁན་དེ་སོགས་ཐམས་ཅད་ཕལ་ཆེར་འཆི་ཁ་མཚམས་སྦྱོར་གྱི་དེ་དགེ་བའི་སེམས་བྱུང་གི་ཤེས། དད་པ་དག་སྣང་རྩ་བའི་བླ་མ་བདེ་བ་ཅན་ལ་སོགས་པ་ལ་དད་པ་དག་སྣང་སྐྱེ་བཞིན་པའི་མི་ལ་ཤི་རྒྱུ་ཕལ་ཆེར་དཀོན་པོ་རེད་ཟེར། ཞེ་སྡང་གི་མཚམས་སྦྱོར། གཏི་མུག་གི་མཚམས་སྦྱོར་འགྲོ་རྒྱུ་འདྲ་པོ་དང་། ད་འདོད་ཆགས་ཀྱི་མཚམས་སྦྱོར་འགྲོ་རྒྱུ། སེར་སྣ་གི་སྐྱེ་འགྲོ་རྒྱུ། དེ་སོགས་ཐམས་ཅད་དཔེ་ཉེན་ཁ་ཚ་པོ་ཡིན་དུས། དེ་འདྲེ་དང་འབྱུང་པོ་ལ་སོགས་པ་དང་དེ་སོགས་ཐམས་ཅད་སྐྱེ་བའི་གི་ཉེན་ཁ་དཔེ་ཚ་པོ། དེ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་དེ་འདུ་བྱེད་ཀྱི་འདི་འདོན་དུ་དགོས་པའི་རྒྱུ་མཚན་དེ་རེད་ཟེར་ནས། འོ་ད་ཁྱེད་ལ་འདི་ས་གི་གསལ་པོ་ཟེར་དགོས་ཨེ་རེད་དགོས། ད་ཅིག་བསྡུས་བསྡུས་ཅིག་ཐོག་ཕར་གོ་ཅི་བདེ་བྱས་ནས་བཤད་དགོས་ཀྱི་ཅིག་འོ་ད་དེ་འདྲའི་ཡིན། འདི་འདོན་དགོས་དང་མི་དགོས་དེ་ལ་བལྟ་དགོས་རེད། དེ་ནམ་རྒྱུན་གྲི་ཤིང་མཚོན་གྱི་ལབ་པ་གང་ཡང་མ་རེད་པ། ཁོ་རང་ལ་སེམས་ལྟ་གོང་འདུག་ཚེ་འོང་ཆོས་ལྡན་ཅན་གྱི་གང་ཟག་ཆོས་པ་འདྲ་བོ་ཡིན་བསྡད་མཁན། ཤི་དུས་གང་ལ་ནད་ཀྱིས་མནར་ནས་རང་བཞིན་གྱིས་ཤི་འགྲོ་རྒྱུ་ཅན་གྱི་ནི་མ་ཟད། སྟག་གཟིག་དོམ་དྲེད་ལ་སོགས་པའི་གི་རྐྱེན་བསད་དགོས་རྒྱུ་མ་ཡིན་པ། དམག་དང་མཚོན་ཆ་ལ་སོགས་པ་མཚོན་ཆ་དེ་སོགས་ཐམས་ཅད་ཀྱི་དེ་ག་རེ་ཟེར་གི་སྨན་ཤིང་གྲི་ཤིང་ལ་མ་རེད། བདེ་གཤེགས་རེད་ནས་ཁོ་རང་ཤི་ཤི་ག་ལ་དང་བླ་མ་ལ་གསོལ་འདེབས་ཤིག་ཡི་དམ་ལ་གསོལ་འདེབས་ཤིག་སྒྲུབ་པ་བྱ་རྒྱུ་གི་ད་ཅི་བླ་མ་ཡི་དམ་མཁའ་འགྲོ་ལ་སོགས་པ་དེ་སོགས་དད་པ་དག་སྣང་སྐྱེས་པའི་མུ་བཞིན་དུ་བླ་མའི་ངོ་སྤྲོད་བྱེད་བཞིན་པ་སོགས་འདྲ་བྱས་ཤོག་ན་བྱས་ཚུལ་ཟེར་ན། ད་དེ་སོགས་ཐམས་ཅད་དེར་ག་རེ་འཆི་ཁ་མཚམས་སྦྱོར་གཅིག་གི་དེ་སེམས་པ་ཟེར་རྒྱུ་དེ་དགེ་སེམས་རྐྱང་རྐྱང་མཚམས་སྦྱོར་སོང་ན་དགེ་བ་ཅན་གྱི་ལུས་རྟེན་ཚུར་ལེན་ཡོང་རྒྱུ་རེད་མ་གཏོགས་དེ་ངན་སོང་གསུམ་ལ་སྐྱེ་གི་མ་རེད་ཟེར། དེ་སྐྱེ་བའི་གི་ཉེན་ཁ་འདྲ་པོ་དོགས་པ་མེད་ཚར་དུས་དེ་དེ་ནི་ཐམས་ཅད་ད་འདི་འདོན་དགོས་མ་རེད། དེ་འདི་འདོན་ན་ཅི་གནོད་འགྲོ་གི་སྐད་ཆ་གང་ཡང་མ་རེད། དེ་ཨེ་རེད། འདི་མ་འདོན་ན་དགོས་ཀྱི་ཡོད་མ་རེད། ཁོ་འདི་དགོས་ཀྱི་མ་རེད། འདི་དགོས་རྒྱུ་ཅིག་འདྲེ་འབྱུང་པོ་ལ་སོགས་པའི་ལུས་ལེན་པའི་ཉེན་ཁ་ལ་སོགས་པ་དེ་མེད་ཚར་ཅི་འདུག་ཨེ་རེད། འོ་དེ་དེ་འདི་འདོན་དང་མི་འདོན་ཟེར་རྒྱུ་ཆེད་དུ་དེ་སོགས་ཐམས་ཅད་ཀྱི་གནད་འགག་མང་པོ་ཅིག་ཐུག་བསྡད་དེ་ལྟ་དགོས་རེད་ཟེར་རྒྱུ། འོ་ད་ཁྱེད་ལ་ཁ་རྩང་གི་དྲི་བ་རྣམ་པ་གསུམ་ཡོད་དགོས་པ་ལན་དེ་བསྡུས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 ་རྣམ་པ་གསུམ་གྱི་སྒོ་ནས་ད་དེ་ཙམ་གྱིས་ཚར་རྒྱུ་ཞིག་ཨེ་རེད། དེ་ནས་མང་ཆེ་སོང་ན་ཕན་ཆེ་རྒྱུ་ཅི་ཡང་མ་རེད། མང་ཆེ་ཚེ་ཉན་མ་ས་གོ་ཉོབ་ཚར་འགྲོ་རྒྱུ་ཅིག་འོ་ད་དེ་རིང་ཁ་རྩང་དུས་རབས་ཀྱི་འགྲོ་སྟངས་ཡིན་དུས་ངས་ནོ་ད་ནང་དེ་རིང་བཞག་དེ་ཁྱེད་ལ་ཐུགས་སྨོན་གསོས་པའི་གི་རེ་བ་ཡོད། ཐུགས་རྗེ་ཆེ།